不错། སྔོན་མ་ཚའོ་ཚའོ་དང་ཁྲེན་ཀུང་གཉིས་ཀྱིས་དུང་ཀྲོ་བསད་ག་ཕྱིན་པ་རེད། ཡིན་ནའི་ལས་དུང་ཀྲོ་བསད་ཐུབ་ཀྱི་མེད་པས། དེ་ལས་ལྡོག་བྱས་དུང་ཀྲོ་གིས་ཁོ་གཉིས་གཉིས་འཛིན་བཟུང་བྱེད་རྒྱུའི་བཀའ་རྒྱ་བཀྲམ་པ་རེད། དེ་འདྲ་བྱས་ཁོ་གཉིས་བྲོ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 ས་བྱས་རྗེས་ཚའོ་ཚའོ་གི་གྲོགས་པོ་ལུས་པོ་ཧྲི་གི་ནང་ལ་ཡར་འབྱོར་བ་རེད། ལུས་པོ་ཧྲི་གིས་ཚའོ་ཚའོ་མཐོང་མ་ཐག་དགའ་ཐག་ཆོད་རྗེས་ནང་ལ་ཡར་གདན་འདྲེན་ཞུས་པས་མ་ཚད་ཁོ་གཉིས་གཉིས་དོ་དགོང་སོ་སོའི་ནང་ལ་ཡར་ངལ་གསོ་བསྐྱོན་བྱས་བཞུགས་ཨ་ཟེར་ལབ་རེད། ད་དུང་སོ་སོའི་བུ་ལ་ཡང་ནང་གི་པགས་པ་རྒྱགས་ཤོས་དེ་བསད་རྗེས་ཁོ་རང་གཉིས་ལ་སྣེ་ལེན་གཟབ་རྒྱས་ཞུས་ཤོག་ཨ། ངས་ཕྱི་ལ་ཨ་རག་ཞིག་ཉོ་ག་ཕྱིན་ཟེར་བྱས་རྗེས་ནང་ནས་ཐོན་ཕྱིན་པ་རེད། ཁོ་གཉིས་གཉིས་ངལ་གསོ་བརྒྱབ་བྱས་བསྡད་པའི་སྐབས་ལ་ཡང་གློ་བུར་ཐོལ་རྒྱག་ཅིག་ལ་ཐབ་ཚང་ནང་ལོགས་ནས་ཚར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 ་ཟེར་བྱས་རྗེས་གྲི་བརྡར་བའི་སྐད་ཞིག་གོ་བ་རེད། ཁོ་གཉིས་དངངས་སྐྲག་ལངས་ཐག་ཆོད་རྗེས་ལམ་སང་ད་ག་ཐབ་ཚང་གི་སྒོའི་ཟུར་དེ་ནས་ལྐོག་ཉལ་ཞིག་བརྒྱབ་དུས། ཡང་བུ་དེ་གིས་ཡང་བསྐྱར་ངས་ཁྱེད་རང་བསྡམས་བྱས་བསད་བཞག་ཟེར་གོ་བ་རེད། ཚའོ་ཚའོ་ནི་བ་ད་དངངས་སྐྲག་ལངས་ད་དུང་བརྟག་དཔྱད་རྒྱུན་དུ་མ་བྱས་བྱས་ལམ་སང་བུ་དེ་དེ་བསད་བཞག་པ་རེད། བསད་ཚར་བའི་རྗེས་ལ་གཞི་ནས་འཁྲིས་དེ་པགས་པ་ཅིག་བཏགས་བཞག་པ་མཐོང་བ་རེད། བྱས་ཙང་ཁ་མ་རྐྱང་ཤོག་ལ་ཡ་ལམ་སང་ད་ག་ནང་དེ་ནས་མ་ཐོན་ཀ་མེད་བྱུང་བ་རེད། ཡིན་ནའི་ལས་དགྲ་ལ་དགུ་ཐོག་ཟེར་བ་ནང་ལྟར་བྱས་རྗེས་ཏག་ཏག་ལུས་པོ་ཧྲི་ཨ་རག་ཉོས་རྗེས་ནང་ལ་ཚུར་ལོག་ཡོང་བ་དང་དགའ་ཐུག་བརྒྱབ་པ་རེད། ལུས་པོ་ཧྲི་གིས་ཨོ་ཙི། ཁྱེད་རང་གཉིས་དངངས་སྐྲག་དེ་འདྲའི་ག་རེ་གནང་ཡ་འདུག་ཨ། དོ་དགོང་ནང་ལ་བཞུགས་དང་། ངའི་བུ་ལ་ཡ་ངས་ང་ཚོའི་ནང་གི་པགས་པ་རྒྱགས་ཤོས་དེ་བསད་རྗེས་ཁྱེད་རང་གཉིས་ལ་ཡ་སྣེ་ལེན་ཞུས་ཤོག་མངགས་ཅིག་བྱས་ཡོད་ལབ་ནས། གཟིགས་དང་། ངས་ཨ་རག་ཉོས་ཡོད། དོ་དགོང་ཡིན་ན་ང་རང་ཚོ་མཉམ་དུ་སྤྲོ་པོ་བྱས་བཞུགས་དང་ཨ་ཟེར་བྱས་པ་རེད། ཚའོ་ཚའོ་གིས་ཀླད་པ་ཞིག་དཀྲུགས་རྗེས། ཡ། སུ་ཡིན་པ། ལམ་སང་ཚུར་ཐོན་ཤོག་ཟེར་བྱས་པ་རེད། ལུས་པོ་ཧྲི་གིས་སོ་སོའི་རྒྱབ་ལོགས་ལ་ཡང་མི་རེ་ཞིག་འདུག་བསམ་བྱས་འདུག་སེ་བྱས་ཕྱི་བལྟས་ཤིག་ལོག་དུས། ཚའོ་ཚའོ་གིས་ཡང་ལུས་པོ་ཧྲི་རང་སྲོག་ཁོ་རང་བསད་བཞག་པ་རེད། གནས་ཚུལ་དེ་ཚོ་ཁྲེན་ཀུང་གིས་མཐོང་དུས་ཧང་ཁོ་རང་སངས་རྗེས། ཨོ་ཧོ་ཙི། ཚའོ་ཚའོ་ལགས། ཚའོ་ཚའོ་ལགས། ཁྱེད་རང་དེ་འདྲའི་གནང་ཉེན་ཡོད་རེད་ཨ། ལུས་པོ་ཧྲི་གིས་ལྷག་བསམ་རྣམ་དག་བྱས་རྗེས་ང་རང་གཉིས་ལ་ཡང་སྣེ་ལེན་ཞུ་རྩིས་འདུག་ད་ག་རང་དཔེ་སུ་འདུག་མེད། ཁྱེད་རང་དེ་འདྲའི་གནང་ཉེན་ཡོད་རེད་པས་ཟེར་དུས། ཚའོ་ཚའོ་གིས། རང་ག་རེ་ཞིག་ཡོད། ཁ་ཁ་སྡོད། ཆགས་ན་ཤོག་དང་མ་ཆགས་ན་ད་རུ་རེད། ངས་ལས་ཀ་སྐྱུག་བྲོ་པོ་དེ་འདྲ་བྱས་པ་མི་གཞན་དག་གིས་ཧ་གོ་བ་ཡིན་ན་རྗེས་མ་ནས་ང་ལས་ཀ་ག་འདྲ་བྱེད་དགོས་རེད་ཨ་ཟེར་ལབ་རེད། སྤུ་གུ་ཚོ། ཚའོ་ཚའོ་གིས་སོ་སོའི་པང་པའི་ནང་ལ་ཡ་བཙོག་པ་བླུགས། ད་དུང་མི་གཞན་དག་ལ་ཡ་བཙོག་སྣང་བྱེད་པ་ནང་ལྟར་བྱས་དོགས་པས་མ་ཤར་བྱས་རྗེས་ཕ་བུ་གཉིས་ཀྱི་སྲོག་བཅད་པ་རེད། དེས་མ་ཟད་འགྱོད་པ་རྒྱུན་ནས་མེད་པ་བྱས་རྗེས་ད་དུང་དྲིན་ཆེན་གྱི་དཔུང་པ་རྡོ་ཡིས་བརྡུངས། ཆང་གི་ལན་བུ་ཆུ་ཡིས་འཇལ་ཟེར་བ་ནང་ལྟར་བྱས་དྲིན་ལན་ལོག་འཇལ་དེ་འདྲས་བྱས་ཡ་ལ་ཡ། དངོས་གནས་ཡིད་སྐྱོ་དགོས་ཡ་ཞིག་མི་འདུག་གས་ཨ།